ཡ་ད་ང་ཚོ་ཁ་སང་སྦྱངས་མྱོང་མཁན་ཅིག་གི་སྤུ་གུ་ཅིག་ལབ་ཡིན་ད། བསྟན་འཛིན་ཀུན་གསལ་དེ་ཚོ་ཚང་མ་དྲན་གྱི་རེད། དྲན་གྱི་འདུག་ཡ་ཡ། ད་ཀུན་དགའ་ཚེ་བརྟན་དང་དབང་འདུས་ཚེ་རིང་ཡག་པོ་བྱས་ནས་ཉན་ཡ། དེ་བསྟན་འཛིན་ཀུན་གསལ་གྱིས་ལབ་ཀྱི་རེད། དེ་ཚོ་གི་མིང་། ཡ་བསྟན་འཛིན་ཀུན་གསལ་འདི་ག་རེ། ཨ་མ། ཨོ་དེ་མིང་ལ་ཀུན་དགའ་ཚེ་བརྟན་དང་དབང་འདུས་ཚེ་རིང་འདི་མིང་ལ་ཨ་མ། ཨོ་ཨམ་ལབ་ཀྱི་རེད། ཨམ། ནམ་རྒྱུན་ནས་ང་ཚོ་ཨམ་ལབ་ཀྱི་རེད། མེང་གོ། མེང་གོ། ཨམ། འདི་ག་རེ། ངང་ལག་ངང་ལག་དཔེ་ཡག་པོ། ངང་ལག་འདི་མིང་ལ་ག་རེ། དམར་ལུམ། ཨོ་འདི་མིང་ལ་དམར་ལུམ་ལབ་ཀྱི་ད། དམར་ལུམ། དམར་ལུམ་ལ་ཨིན་ཇིའི་སྐད་ནས་ག་ལབ་རེད། སི་ཊོ་བེ་རི་ལབ། སི་ཊོ་བེ་རི། དམར་ལུམ། འདི་ག་རེ། མཐིང་ལུམ། ཨོ་འདིའི་མིང་ལ་མཐིང་ལུམ་ཟེར། མཐིང་ལུམ། མཐིང་ལུམ་ལབ་ན་ག་རེ། Blueberry། Strawberry and blueberry། དཔེ་ཡག་པོ། བསྟན་འཛིན་ཀུན་གསལ། ཡ་ད་འདིའི་རྗེས་ལ་ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ་འདི་མིང་ག་རེ། ལི། ཨོ་འདི་མིང་ལ་ལི་རེད་བ། འདི་ག་རེ། རྒུན་འབྲུམ། རྒུན་འབྲུམ། དཔེ་ཡག་པོ། འདི། སེའུ། འདི། ལེ་མོན། དཔེ་ཡག་པོ། ལེ་མོན། སེའུ། རྒུན་འབྲུམ། ལི། བསྟན་འཛིན་ཀུན་འདི་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་འདི་ག་རེ། ཡ་བསྟན་འཛིན་ཉི་མ་འདི་ག་རེ། འདི་ལབ་ད་འདི། བསྟན་འཛིན་ཉི་མ་དྲན་པ་བརྗེད་ཟེར་རེད། དྲན་པ་བརྗེད་སོང་། ཡ་ཡ་གལ་ཡོད་མ་རེད། འདི་རེད་ད། བསྟན་འཛིན་ཉི་མ་འདི་ལ་ཐང་འབྲས་ལབ། ཐང་འབྲས། གོ་ཚོད་ཟེར། ཐང་འབྲས། འདི་ག་རེ། Sugar cane། Good། འདི་མིང་ལ་sugar cane ལབ། འདི་ལ་ག་རེ། ཀུ་ཤུ། འདི་ག་རེ། ཁམ་བུ། ཁམ་བུ། ཨོ་འདི་མིང་ལ་ཁམ་བུ་རེད་བ། ཁམ་བུ། ཡ་ཡ། ད་ང་ཚོ་དེ་རིང་གི་སློབ་ཚན་འགྲོ་གིན་ད། འདི་ཁ་སང་ང་ཚོ་གི་བསྐྱར་སྦྱོང་རེད་ད། འདི་བསྐྱར་སྦྱོང་། རི་བི་ཤིན་རེད། ཡ་ད་དེ་རིང་ང་ཚོ་སློབ་ཚན་འདི་རེད་དེ། ཨོ་ཁེ། འདི་བྱས་ཚང་སོང་ཨ། ཡ། ད་འདི་ནས་ང་ཚོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་དང་པོ་གཅིག་ཀློག་ཤོག་ཨ། དེ་རྗེས་ལ་ཡང་ང་ཚོ་སྤུ་གུ་རེ་རེ་བཞིན་ཀློག་ཡ་རེད་ད། དམར་ལུམ། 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 མཐིང་ལུམ། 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 དམར་ལུམ་ལབ་ན་སི་ཊོ་བེ་རི་རེད། སི་ཊོ་བེ་རི། མཐིང་ལུམ་ལབ་ན་བྷི་ལུ་བེ་རི། ཕུ་རུཊ་རེད་བ། ཚང་མ་ཕུ་རུཊ་ཤིང་ཏོག་རེད། འདི་ལ། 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 དམར་ལུམ། འདི་ལ་དམར་ལུམ། རྐང་གསུམ་འདུག་རྐང་གསུམ་འདུག་འདི་ལ་དམར་ལུམ་རྐང་གསུམ་འདུག་འདི་ལ་དམར་ལུམ་རྐང་གསུམ་འདུག་མཐིང་ལུམ། མཐིང་ལུམ། ཟས་ན། ཟས་ན། ལུས་ལ། ལུས་ལ། ཕན་པོ་ཡོད། ཕན་པོ་ཡོད། ལུས་ལ་ཕན་པོ་ཡོད། ལུས་ལ་ཕན་པོ་ཡོད། མཐིང་ལུམ་ཟས་ན་ལུས་ལ་ཕན་པོ་ཡོད། མཐིང་ལུམ་ཟས་ན་ལུས་ལ་ཕན་པོ་ཡོད། ང་། ང་། དམར་ལུམ་ལ། དམར་ལུམ་ལ། དགའ་པོ་ཡོད། དགའ་པོ་ཡོད། ང་དམར་ལུམ་ལ་དགའ་པོ་ཡོད། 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 ཨོ་ཡ། ད་དེའི་རྗེས་ལ་འདི་ཡིན་ད། དེ་ཐང་འབྲས། ཐང་འབྲས། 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 Sugar cane། Sugar cane། ཐང་འབྲས་ནི། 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 མངར་མོ་ཡོད། མངར་མོ་ཡོད། ཐང་འབྲས་ནི་མངར་མོ་ཡོད། ཐང་འབྲས་ནི་མངར་མོ་ཡོད། Sugar cane ནང་། Sugar cane ནང་། ཆུ་མང་པོ་ཡོད། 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 Sugar cane ནང་ཆུ་མང་པོ་ཡོད། Sugar cane ནང་ཆུ་མང་པོ་ཡོད། ང་ཚོས། ང་ཚོས། ཁ་སྐོམ་དུས། ཁ་སྐོམ་དུས། Sugar cane ཟ་དགོས། Sugar cane ཟ་དགོས། ང་ཚོས་ཁ་སྐོམ་དུས Sugar cane ཟ་དགོས། ང་ཚོས་ཁ་སྐོམ་དུས Sugar cane ཟ་དགོས། ང་ཚོ་ཁ་སྐོམ་པའི་སྐབས་སུ་དེ་དེའི་ནང་ལོགས་ལབ་འདུག་བ། དེ Sugar cane ནང་ལོགས་ལ་ཆུ་མང་པོ་ཡོད་རེད་ལབ་སོང་བ། བྱས་ཙང་ང་ཚོ་ཁ་སྐོམ་པའི་སྐབས་སུ་ང་ཚོ་ཁ་སྐོམ་ན་ག་རེ་བྱེད་ཀྱི་རེད། ཆུ་བཏུང་གི་རེད་བ། ཨོ་བྱས་ཙང་ང་ཚོ་འོ་ཆུ་བཏུང་ཆུ་མེད་པ་ཡིན་ན་ཆུ་ཁ་སྐོན་ཟ་བ་ཡིན་ན་ང་ཚོ་གི་ཆུ་རག་གི་རེད། གང་ཡིན་ཟེར་ན་ཆུ་ཁ་སྐོན་ནང་ལ་ཆུ་མང་པོ་ཡོད་རེད་བ། ཡ། ད་དེ་མཐའ་མ་ཡིན། ད་དེ་རྗེས་ལ་ང་ཚོ་སྤུ་གུ་རེ་རེ་བཞིན་ཀློག་བཅུག་གི་ཡིན། ད་ཡང་ལི། ལི། ཨོ་ཤིང་ཏོག་དེའི་མིང་ལ་ལི་ལབ་ཡོད་ད་ལི། རྒུན་འབྲུམ། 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 ལི་ནི་ཧ་ཅང་ཞིམ་པོ་ཡོད། ལི་ནི་ཧ་ཅང་ཞིམ་པོ་ཡོད། ཨོ་ཡི་གེ་ལ་ཡག་པོ་ཞིག་ལྟ། རྒུན་འབྲུམ་ནི། རྒུན་འབྲུམ་ནི། རིན་གོང་མཐོ་པོ་རེད། རིན་གོང་མཐོ་པོ་རེད། རྒུན་འབྲུམ་ནི་རིན་གོང་མཐོ་པོ་རེད། རྒུན་འབྲུམ་ནི་རིན་གོང་མཐོ་པོ་རེད། ངའི་ཨ་མ་ལགས། ངའི་ཨ་མ་ལགས། རྒུན་འབྲུམ་ལ་དགའ་པོ་ཡོད། རྒུན་འབྲུམ་ལ་དགའ་པོ་ཡོད། ངའི་ཨ་མ་ལགས་རྒུན་འབྲུམ་ལ་དགའ་པོ་ཡོད། ངའི་ཨ་མ་ལགས་རྒུན་འབྲུམ་ལ་དགའ་པོ་ཡོད། ཨོ་ཡ། ཡ་ད་ང་ཚོ་ཀློག་གི་ཡིན་ད། སྤུ་གུ་རེ་རེ་བཞིན་ཀློག་ཡིན་ད། ད་དེ་འདི་ལ་དམར་ལུམ་རྐང་གསུམ་འདུག་ལབ་ན་འདི་ལ། There are three strawberries. འདི་ལ་དམར་ལུམ་རྐང་གསུམ་འདུག་འདི་ལ་དམར་ལུམ་རྐང་གསུམ་འདུག་གཅིག་གཉིས་གསུམ་འདུག་ཨ། འོ་འདི་མིང་ལ་དམར་ལུམ་ལབ་ཀྱི་རེད་བ། འདི་ལ་དམར་ལུམ་རྐང་གསུམ་འདུག་མཐིང་ལུམ་ཟས་ན་ལུས་ལ་ཕན་པོ་ཡོད། འོ་དེ་མཐིང་ལུམ་འདུག་ཨ། Blueberry. མཐིང་ལུམ་ཟས་ན་མཐིང་ལུམ་ཟ་བ་ཡིན་ན་ཨ་ནི་ལུས་ལ་ཕན་པོ་ཡོད་རེད། ལུས་ལབ་ན་གཟུགས་པོ། ང་ཚོ་གི་གཟུགས་པོ་ལ་ཕན་པོ་ཡོད་རེད། སྤྱིར་བཏང་ནས་ཤིང་ཏོག་ཚང་མ་ཤིང་ཏོག་ཟ་ན་ང་ཚོ་གཟུགས་པོ་ཡག་པོ་ཆགས་ཀྱི་རེད་བ། འོ་ཤིང་ཏོག་མང་པོ་ཟ་ན་གཟུགས་པོ་ཡག་པོ་ཆགས་ཀྱི་རེད། ང་དམར་ལུམ་ལ་དགའ་པོ་ཡོད། I like དམར་ལུམ། ང་དམར་ལུམ་ལ་དགའ་པོ་ཡོད། ཡ། ད་འདི་དང་པོ་སྤུ་གུ་གཅིག་ཀློག་ཡིན་ད། སུ་ཀློག་གི་ཡིན་པ་དང་པོ། ཚང་མ་ཀློག་ཤེས་ཟེར། དང་པོ་ཡག་པོ་བྱས་ནས་ཀློག་ཨ་དེ། དབང་འདུས་ཚེ་རིང་དང་ཀུན་དགའ་ཚེ་བརྟན་ལྟ། ཡ་བསྟན་འཛིན་ཀུན་གསལ་ཡིན་ད། དང་པོ་བསྟན་འཛིན་ཀུན་གསལ་ཀློག་ཡིན་ད། དམར་ལུམ། Good. འདི་ལ་དམར་ལུམ་རྐང་གསུམ་འདུག་དཔེ་ཡག་པོ། མཐིང་ལུམ་ཟས་ན་གཟུགས་ལ་ཕན་པོ་ཡོད། ལུས་ལ། ལུས་ལ་ཕན་པོ་ཡོད། Good. ང་དམར་ལུམ་ལ་དགའ་པོ་ཡོད། དཔེ་ཡག་པོ། དཔེ་ཡག་པོ། ཡ། ཚེ་རིང་། ཀུན་དགའ་ཚེ་བརྟན་ཡིན་པས། ཡ། བུ་གཅིག་དང་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན་གྱི་རྗེས་ལ་ཚེ་རིང་དཔལ་མོ་ཡིན་ད། ཀུན་དགའ་ཚེ་བརྟན་ཀློག་ཨ། དམར་ལུམ། འདི་ལ་དམར་ལུམ་ཀུན། དེ་ཀློག་ཨ། མཐིང་ལུམ། མཐིང་ལུམ། ཡ། འདི་ལ་དམར་ལུམ་རྐང་གསུམ་འདུག Good. འདི་ལ་དམར་ལུམ་རྐང་གསུམ་འདུག་དཔེ་ཡག་པོ་དེ། མཐིང་ལུམ། མཐིང་ལུམ། མཐིང་ལུམ་གསུམ་ནི། མཐིང་ལུམ་ཟས་ན། ཟས་ན། Good. ལུས་ལ། ཕན་པོ་ཡོད། Good. ལུས་ལ་ཕན་པོ་ཡོད་དེ། ང་དམར་ལུམ་ལ་དགའ་པོ་ཡོད། དགའ་པོ་ཡོད། Good. དཔེ་ཡག་པོ། ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་སོང་ད། ཀུན་དགའ་ཚེ་བརྟན་ཁ་སང་ལ་ཡོད་མ་རེད་བ། ཨོ་ཡིན་ན་དེ་རིང་དཔེ་ཡག་པོ་ཀློག་སོང་ད། ང་དམར་ལུམ་ལ་དགའ་པོ་ཡོད། ཡ། ད་དེའི་རྗེས་ལ། དེ་གཅིག་ཀློག་ཡིན་ད། ཡ་འདི་སུས་ཀློག་ཡིན་པ། འདི་དང་པོ་སུས་ཀློག་ཡིན་པ། དང་པོ་སོ་སོས་གཅིག་ཀློག་ཨ། ཐེངས་མ་གཅིག་ཀློག་ཨ། སོ་སོ་གི་དེ། ཐང་འབྲས། ཆུ་ཀ་གོན། ཐང་འབྲས་ནི་མངར་མོ་ཡོད། ཆུ་ཀ་གོན་ནང་ཆུ་མང་པོ་ཡོད། ང་ཚོས་ཁ་སྐོམ་དུས་ཆུ་ཀ་གོན་ཟ་དགོས། ལས་སླ་པོ་ཡོད་རེད། ཨོ། ཐང་འབྲས་ལབ་ན་འདི་རེད་བ་དེ། Pineapple. ཐང་འབྲས་ལབ་ན་pineapple རེད། ཐང་འབྲས་ནི་མངར་མོ་ཡོད། ཐང་འབྲས is very tasty. ཐང་འབྲས is very sweet. ཐང་འབྲས་ནི་མངར་མོ་ཡོད། ཆུ་ཀ་གོན་ནང་ཆུ་མང་པོ་ཡོད། ཆུ་ཀ་གོན་འདུག་བ་དེ། ཆུ་ཀ་གོན་གྱི་ནང་ལོགས་ལ་ག་རེ་ཡོད་རེད། ཆུ་མང་པོ་ཡོད་རེད། Water. There are many waters in ཆུ་ཀ་གོན། ང་ཚོས་ཁ་སྐོམ་དུས་ཆུ་ཀ་གོན་ཟ་དགོས། ཨོ་ང་ཚོ་ཁ་སྐོམ་པའི་སྐབས་སུ་ཆུ་ཀ་གོན་ཟ་དགོས་རེད། ཨོ་ཁ་སྐོམ་པའི་སྐབས་སུ་ཆུ་ཀ་གོན་ཟ་ན་ཆུ་ཀ་གོན་ནང་ལོགས་ལ་ཆུ་མང་པོ་ཡོད་རེད་བ། ཨ་ནི་སོ་སོ་ལ་ཆུ་རག་གི་རེད། ཡ་ད་འདི་སུ་ཀློག་གི་ཡིན་པ་དང་པོ། ཡ་ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ་གཅིག་ཀློག་ཨ། ཐང་ ཚེ་རིང་དཔལ་མོ་གི་རྗེས་ལ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་ཡ། ཐང་འདི་ཆུ་ཁ། ཐང་འདི་སྔ་མོ་ཡོད། ཆུ་ཁ་གོན་ནང་ཆུ་མང་པོ་ཡོད། Good. ང་ཚོས་ཁ་སྐོམ་དུས་ཆུ་ཁ་གོན་ཟ་དགོས། དཔེ་ཡག་པོ། དཔེ་ཡག་པོ། ཚེ་རིང་དཔལ་མོ་དཔེ་ཡག་པོ་ཀློག་སོང་། ཡ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་ག་རེ་དེ། དབང་འདུས་ཚེ་རིང་གི་རྗེས་ལ་བསྟན་འཛིན་ཉི་མ་ཡིན་ད། གཙང་སྦྲའི། ཆུ་ཁ་གོན། Good. གཙང་སྦྲ་ནི་མང་པོ་ཡོད། མངར་མོ། མངར་མོ་ཡོད། གོ་ནས་ཅིག་གཙང་སྦྲ་ནི་མངར་མོ་ཡོད། ཆུ་ཁ་གོན་དང་། ཆུ་ཁ་གོན་ནང་། ཆུ་ཁ་གོན་ནང་ཆུ་མང་པོ་ཡོད། Good. ང་ཚོས་ཁ་སྐོམ་དུས་ཆུ་ཁ་གོན་ཟ་དགོས། ཟ་དགོས། ཟ་དགོས། ཨོ། ང་ཚོས་ཁ་སྐོམ་པའི་སྐབས་སུ་ཆུ་ཁ་གོན་ཟ་དགོས་རེད་ད། ཡ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་གི་རྗེས་ལ་བསྟན་འཛིན་བདེ་ཆེན་ཡིན་ད། ཐང་སྟོད། ཆུ་ཁ་གོན། ཐང་སྟོད་ནི་མངར་མོ་ཡོད། Good. ཆུ་ཁ་གོན་ནང་ཆུ་མང་པོ་ཡོད། དཔེ་ཡག་པོ། ང་ཚོ་ཁ་སྐོམ་ནས། ཁ་སྐོམ་དུས། ང་ཚོ་ཁ་སྐོམ་དུས་ཆུ་ཁ་གོན་ཟ་དགོས། དགོས། ཟ་དགོས། དཔེ་ཡག་པོ། ཟ་དགོས། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། ཐང་འབྲས། ཐང་འབྲས། ཐང་འབྲས་ཆུ་ཁ་གོན། Good. ཐང་འབྲས་ནི་མངར་མོ་ཡོད། མངར་མོ། མངར་མོ་ཡོད། ཆུ་ཁ་གོན་ནི། ཆུ་ཁ་གོན་ནང་། ཆུ་ཁ་གོན་ནང་ཆུ་མང་པོ་ཡོད། Good. ང་ཚོ་ཁ་སྐོམ། སྐོམ་དུས་ཆུ་ཁ་གོན་སི། ཟ་དགོས། ཟ་དགོས། ང་ཚོས། ང་ཚོས། ཁ་སྐོམ་དུས། ཁ་སྐོམ་དུས། ཆུ་ཁ་གོན་ཟ་དགོས། ཆུ་ཁ་གོན་ཟ་དགོས། ཨོ། ང་ཚོ་ཁ་སྐོམ་པའི་སྐབས་སུ་ཆུ་ཁ་གོན་ཟ་དགོས་རེད། ཡ། ད་འདིའི་རྗེས་ལ། ཡ། འདི་ཡིན་ད། ལི། ལི་འདུག་ཨ། ཡ། ལི་འདི་སུས་དང་པོ་ཀློག་གི་ཡིན་པ། དང་པོ་སོ་སོ་སོ་ཀློག་ཨ། ང་སྐར་མ་གཅིག་བཞག་གི་ཡིན་ད། སོ་སོ་སོ་ཀློག་ཨ། དང་པོ། ཨོ། ལྕེ་མ་ནོར་བ་བཞིན་ཀློག་ཨ་ཡིན་ད། ལི། རྒུན་འབྲུམ། ལི་ནི་ཧ་ཅང་ཞིམ་པོ་ཡོད། རྒུན་འབྲུམ་ནི་རིན་གོང་མཐོ་པོ་རེད། ངའི་ཨ་མ་ལགས་རྒུན་འབྲུམ་ལ་དགའ་པོ་ཡོད། ཨོ། དཔེ་ལས་སླ་པོ་ཡོད་རེད། དབང་འདུས་ཚེ་རིང་དང་ཀུན་དགའ་ཚེ་བརྟན་ཀློག་ཨ། དང་པོ་སུས་ཀློག་གི་ཡིན་པ་དེ། ང་། ཡ། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་ཀློག་ཨ། འདི་ག་རེ། དབང་འདུས་ཚེ་རིང་། ལི། རྒུན་འབྲུམ། Good. ལི་ནི་ཧ་ཅང་ཞིམ་པོ་ཡོད། Good. རྒུན་འབྲུམ་ནི་རིན་གོང་རིན་གོང་མཐོ་པོ། མཐོ་པོ་རེད། རྒུན་འབྲུམ་ནི་རིན་གོང་མཐོ་པོ་རེད། རིན་གོང་མཐོ་པོ་ལབ་ན་ཨེགས་པེན་སིབ་ལབ་དགོས་རེད། རིན་གོང་ཆེན་པོ། པ་རའིས་ཆེན་པོ། མཐོ་པོ་མཐོ་པོ། ཡ། དེ་ཡིན་ད། ངའི་ཨ་མ་ལགས་རྒུན་འབྲུམ་ལ། དགའ་པོ་ཡོད། ཀུན་དགའ་ཚེ་བརྟན་ཏོག་ཙམ་གོ་ཨ། ཀུན་དགའ་ཚེ་བརྟན། དབང་འདུས་ཚེ་རིང་རེད་བ། ངའི་ཨ་མ་ལགས་རྒུན་འབྲུམ་ལ་དགའ་པོ་ཡོད། ཡ། ད་དེའི་རྗེས་ལ་ཚེ་རིང་དཔལ་མོ་ཅིག་ཀློག་ཨ། ཚེ་རིང་དཔལ་མོ། ལི། རྒུན་འབྲུམ། ལི་ནི་ཧ་ཅང་ཞིམ་པོ་ཡོད། Good. རྒུན་འབྲུམ་ནི་རིན་གོང་མཐོ་པོ། རེད། རིན་གོང་མཐོ་པོ་རེད། མཐོ་པོ་རེད། འདི། ངའི་ཨ་མ་ལ་ཀོང་ཀྲུང་དཀར་པོ། ངའི་ཨ་མ་ལ་ཀོང་ཀྲུང་དཀར་པོ་ཡོད། འདི་ཀློག་མ་སོང་། འདི་ཀློག་མ་སོང་། ཡི་གེ་འདི། ལ། ཨོ། རྒུན་འབྲུམ་ལ་དགའ་པོ་ཡོད། རྒུན་འབྲུམ་ལ་དགའ་པོ་ཡོད། ཨོ། my mother། ཨོ། ངའི་ཨ་མ་ལ། ངའི་ཨ་མ་ལ། my mother རེད་བ། རྒུན་འབྲུམ། རྒུན་འབྲུམ་ལབ་ན་ག་རེ། ཨོ། འདི་རེད་བ་དེ། grapes ལ་དགའ་པོ་ཡོད། My mother likes to grapes. Okay. ལི་ནི་ཧ་ཅང་ཞིམ་པོ་ཡོད། ཡ། ད་དེའི་རྗེས་ལ་བསྟན་འཛིན་ཉི་མ་དང་བསྟན་འཛིན་བདེ་ཆེན་འདུག་ཨ། བསྟན་འཛིན་ཉི་མ་དང་བསྟན་འཛིན་བདེ་ཆེན་ཏོག་ཙམ་སྒུག་ཨ། དེ་རྗེས་ལ་ཀློག་བཅུག་གི་ཡིན་ད། ཡ། དང་པོ་ང་ཚོ་འདི་ཀློག་གི་ཡིན་ད། དེ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། ཡང་འདི་དེ་ཨམ་དང་ངང་ལག་རེད། ཨམ་དང་ངང་ལག་ཨམ། ཨམ། ཨམ། ངང་ལག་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 འདི་ལ། འདི་ལ། འདི་ལ། ཨ་མ། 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 ལྔ་འདུག་ལྔ་འདུག་ལྔ་འདུག་ངའི། ངའི། ཤིང་ཏོག་ཤིང་ཏོག་དགའ་ཤོས་ནི། དགའ་ཤོས་ནི། ཨ་མ་ཡིན། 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 ངའི་ཤིང་ཏོག་དགའ་ཤོས་ནི་ཨ་མ་ཡིན། ངའི་ཤིང་ཏོག་དགའ་ཤོས་ནི་ཨ་མ་ཡིན། ཨ་མ་ཡིན། Good. ངང་ལག་ནི། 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 ཞིམ་པོ་ཡོད་པ་མ་ཟད། ཞིམ་པོ་ཡོད་པ་མ་ཟད། རིན་གོང་ཆུང་ཆུང་རེད། རིན་གོང་ཆུང་ཆུང་རེད། ངང་ལག་ནི། ངང་ལག་ངང་ལག་ནི། ཞིམ་པོ་ཡོད་པ་མ་ཟད། ཞིམ་པོ་ ཞིམ་པོ་ཡོད་པ་མ་ཟད། རིན་གོང་ཆུང་ཆུང་རེད། རིན་གོང་ཆུང་ཆུང་རེད། ད་ལྟ་ཏོག་ཙམ་སྒུག་ཨ། དེའི་རྗེས་ལ་ང་འགོ་ནས་འདི་གཅིག་ཀློག་གི་ཡིན་ད། དེའི་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་བཅུག་གི་ཡིན་ད། ཨོ་ད་གན་འདི་བཞག་བཞག་དང་པོ་འདི་ཀློག་གི་ཡིན་ད། ཡ་ད་འདི་སོ་སོས་ཀྱིས་གཅིག་ཀློག་ཨ། སྐར་མ་གཅིག་སྐར་མ་གཅིག་དུས་ཚོད་སྤྲད་ཀྱི་ཡིན་ད། སྐར་མ་གཅིག་ཨོ་སུས་མ་ནོར་བ་བྱས་ནས་ཀློག་ཡ་ད། རྐང་གཅིག་མ་ནོར་བ་བྱས་ནས་ཀློག་ཐུབ་པ་བྱས་ཡིན་ད། ཡག་པོ་བྱས་ནས་ཀློག་ཨ། དང་པོ་སྐར་མ་གཅིག་ད་ལྟ་ང་ཚོ་འཛིན་གྲྭ་གཉིས་པ་འདུག